ཨེ་ནི་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། དུས་ཚོད་དུས་རབས་20པ། ཨེ་ནི་དུས་རབས་21པ། དུས་ཚོད་དེ་ང་ཚོ་བོད་པ་ཚོ་དཀའ་ངལ་ཞེ་དྲག་མྱངས་ཡག་གི་དུས་ཚོད་ཅིག་ཆགས་སོང་བ། སངས་རྒྱས་ཀྱི་བསྟན་པ། བོད་མི་རིགས་རིག་གཞུང་དང་བཅས་པ་གནས་དང་མ་གནས་ཟེར་ཡག་གི་མཚམས་ཅིག་དེ་འདྲ་ཅིག་དུས་ཚོད་ལ་ཅིག་ཤར་རེད་བ། ད་དེ་འདྲ་ཅིག་དུས་ཚོད་དེ་ང་ཚོའི་མི་རབས་འདི་གིས་བསྟན་པའི་ཞབས་འདེགས་བསྒྲུབས་ཡོད་རེད། ཤེས་སོང་ང་། བོད་མི་རིགས་ཀྱི་མཚན་མཐོང་ལ་རྒྱ་ང་ཚོ་ཟིན་བྱས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བོད་མི་རིགས་ཀྱི་ལོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཀྱི་ནང་ལོགས་ལ་དུས་ཚོད་ཁག་ཤོས་ཤིག་ཡོད་པའི་ཁ་ཐུག་དེ་ང་ཚོའི་མི་རབས་འདི་གིས་མི་དགོས་བཅད་ཡོད་རེད། ཤེས་སོང་ང་། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ཞིང་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་གདུལ་ཞིང་ད་འདི་ལོ་རྒྱུས་མང་པོ་བཤད་ཡ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་ནས་བོད་གངས་ཅན་གྱི་བསྟན་པ་དང་འགྲོ་བའི་དོན་དག་ལ་དཀའ་ལས་བརྒྱབ་པའི་མི་རབས་ཅིག་ཡིན་པ་ཡིན་དུས་ཙང་ནས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་ཟེར་ནས་དེ་ངས་ཐག་བཅད་ནས་བཤད་ཀྱི་ཡོད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། བློ་བདེ་པོ་བྱེད། ད་སྐྱེ་བ་ཕྱི་མ་དེ་ཨེ་ནི་ཡང་ཅིག་བོད་གངས་ཅན་གྱི་ལྗོངས་ལ་སྐྱེས་ནས་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དང་མི་རིགས་ཀྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཨེ་ནི་སེམས་ཤུགས་སྐྱེད། ཨེ་ནི་སྨོན་ལམ་རྒྱབ་འདུག་སེ་བྱེད་ཨ། ཤེས་སོང་ང་། ཨེ་འདིར་དེ་ཞོར་ལ་ཡ་ད་སང་ཉིན་ལོ་གསར་འཁེལ་གྱི་ཡོད་རེད། བྱས་ནས་ཨེ་ནི་ད་ལོ་གསར་པ་ཟེར་ནས་གསར་པ་ཡོང་ཡ་གང་ཡང་ཡོད་མ་རེད་ད། དེ་ཉི་ཟླ་གཟའ་སྐར་དེ་ཆ་ཅན་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་སེམས་ཀྱི་ནང་ནས་ཨེ་ནི་ལོ་གསར་པ་ཟེར་བཤད་བྱས། ཨེ་ནི། ཁ་སང་29བྱས་ནས་དགོང་མོ་དགུ་ཐུག་ཟེར་བྱུང་བ་རེད་དེ། ཁྱེད་རང་བཏུང་པས། དགོང་མོ་དགུ་ཐུག་བཏུང་པས། བཏུང་པས། དགོང་མོ་དགུ་ཐུག་ནང་ག་རེ་རག་བྱུང་། ཁ། སོ་ལོ་རག་མ་བྱུང་བ། ཁ་ཤས། བག་ཚའི་ནང་ལ་སོ་ལོ་ཡོད་པ་དེ་ཁྱེད་ད་མི་རྒྱུག་ལྟ་གི་བར་ས། བྱས་ད། ད་སང་ཉིན་ལོ་གསར་རེད། ང་ཚོ་དེ། ད་ང་ལོ། ཕལ་ཆེར་ལོ་ངོ་བརྩིས་པ་ཡིན་ན་ད་80། དེ་ཁྱེད་ངན་གང་། ལོ་གང་ཚང་བརྩིས་ན་ལོ་84། ཤེས་སོང་ང་། གང་ལྟར་ལོ་84དེ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ། ངས་ཞབས་འདེགས་གང་ལ་གང་འཚམ་བསྒྲུབས་ཡོད་རེད་ད། ཤེས་སོང་ང་། ཕན་ཐོགས་བྱུང་ཡོད་རེད། ང་སྐྱེ་ས་དེ་མདོ་སྨད་ནས་སྐྱེས་པ་རེད། ད་ལྷ་ས་ནས་བརྩིས་པ་ཡིན་ན་དཔེ་ཐག་རིང་པོ་ཞེ་དྲག་རེད། ཨེ་ནི་མདོ་སྨད་ང་སྐྱེ་སའི་ཨེ་ནི་སྐུ་འབུམ་གྱི་འཁྲིས་ཀྱི་ཧུ་ནན་ཟེར་ལབ་པ་ཡིན་ན་ཧ་ལམ་ཤེས་མཁན་ཡོད་མ་རེད་པ་ད། རེད་དེ་ད་དཔལ་ལྡན་ལྷ་མོའི་བླ་མཚོའི་ནང་ནས་ཨེ་ནི་ཨ་ཀ་མ་ཟེར་ཡག་གི་ཡི་གེ་གསུམ་ཐོན་བྱས། ཨེ་ནི་དེའི་གོ་བ་ལེན་ཡག་ལ་ཡ་ཨ་ཟེར་ཡག་དེ་ཨ་མདོ་བྱས། ཀ་ཟེར་ཡག་དེ་སྐུ་འབུམ་བྱས། ཨེ་ནི་མ་ཟེར་ཡག་དེ་ཕལ་ཆེར་ངའི་མིང་ཕལ་ཆེར་ཡིན་ས་རེད། ངའི་མིང་ལ་ཡ་ཆུང་ཆུང་སྒང་ལ་ཨེ་ནི་ང་ཚོའི་ནང་ལ་ཡ་འདི་བྱུང་གི་ཡོད་རེད། སྐུ་འབུམ་གྱི་དགེ་བཤེས་ཆ་ཅན་ཞིག་ཡོང་གི་ཡོད་རེད། ཁོ་རང་ཤར་རྫོང་རི་ཁྲོད་ལ་ཡ་ཕྱིན་པའི་ཁ་ཐུག་ལ་ང་ཚོའི་ནང་ལ་ཡ་གནས་ཚང་ཅིག་ཡོང་མཁན་ཅིག་ང་སྐྱེས་པའི་ཉིན་མོ་དེ་པཱ་ལགས་ན་བསྡད་པ་ས། ཤེས་སོང་ང་། ཨེ་ནི་ང་སྐྱེས་པ་དང་པཱ་ལགས་དྲག་འདུག་ག་ཨེ་ནི། ཨེ་སྤུ་གུ་སྐྱེས་སོང་ཟེར་དུས་བུ་རེད་བུ་མོ་རེད་ཟེར་པཱ་ལགས། བུ་རེད་ཟེར། ལབ་དུས་ཟེར་ནས་གྲྭ་པ་བཟོ་གི་ཡིན་ཟེར། པཱ་ལགས་ནམ་སང་ད་ང་གྲྭ་པ་བཟོ་ཡ་བསམ་བཏང་ཤག་ཤེས་སོང་། དེ་དེ་ལོ་རྒྱུས་ལ་དེ་འདྲ་ཞིག་ཡོད་རེད་ད། བྱས་ནས། ད་དེ་རིང་ཁ་སང་སྐྱེ་བ་སྔ་མ་ཞིག་དང་དྲན་གྱི་མི་འདུག་ཁ་སང་ཁེ་ཉིན་ག་རེ་བྱུང་བ་ཡིན་དྲན་གྱི་མི་འདུག་དེ་དུས་ཆུང་ཆུང་སྒང་ལ་ཕལ་ཆེར་ང་སྐྱེ་བ་སྔ་མ་དེ་དྲན་གྱི་ཡོད་པའི་སྐད་ཆ་དྲན་གྱི་ཡོད་པ་དེ་ཨ་མ་ལགས་གསལ་པོ་ཞིག་གསུངས་འདུག་ཤེས་སོང་ང་། བྱས་ད་ག་འདྲ་འདུག་བྱས་ནས་དཔལ་ལྡན་ལྷ་མོས་ལུང་བསྟན་ནས་ང་དེ་ཟི་ལིང་ནས་ད་ཨ་མདོའི་སྤུ་གུ་ཅིག་ད་འདུག་བྱས་ནས་ཨེ་ནི་རྒྱལ་དབང་གི་ཁྲི་ལ་ཡར་སླེབས་པ་རེད། ཤེས་སོང་ང་། ཨེ་ནི་ང་རའི་ངོས་ནས་སློབ་གཉེར་རྒྱག་ཡག་དེའི་རིགས་ཀྱི་ཐོག་ནས་ཅིག་གི་ཉམས་ལེན་བྱེད་ཡག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཇི་མ་ཇི་བཞིན་ཅིག་གི་ཨེ་ནི་ལྟ་གྲུབ་ཀྱི་ཉམས་ལེན་བྱེད་ཡག་དང་། ཨེ་ནི་ཞི་བ་ལྷའི་དགོངས་པ་ནང་བཞིན་ཅིག་གི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་ངས་བྱེད་བསྡད་ཀྱི་ཡོད་རེད། ཅེས་ང་རའི་བསམ་བློ་གཏོང་དུས་ངའི་མི་ཚེ་འདི་དོན་དང་ལྡན་པ་བྱུང་ཤག་བསམ་དྲན་གྱི་འདུག་ཤེས་སོང་ཨ། ཨེ་ནི་ང་རའི་ཉམས་མྱོང་གི་ཐོག་ནས་རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག་ཟེར་ནས་གསུངས་པ་ནང་བཞིན་བྱས་ནས་གཞན་ལ་ང་རའི་ཉམས་མྱོང་རུ་ཡོད་པ་དེའི་ཐོག་ནས་མི་ལ་ཅིག་བཤད་བྱས་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་བསྡད་ཀྱི་འདུག་ག་ཤེས་སོང་ཨ། ཨེ་ནི་ང་རང་ཚོ་ཚང་མ་ལོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། སྲིད་པ་གསུམ་གྱིས་མཚོན་པའི་ཨེ་ནི་སེམས་ཅན་ཚང་མ་ལོ་དོན་དག་ལ་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་པ། ཨེ་ནི་ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་གི་སེམས་ཅན་དེ་ཡིན་བསམ་བཏང་ཡོད་རེད། བསམ་བཏང་དགོས་རེད་པ། ད་སེམས་ཅན་གཞན་དག་དེ་ཡིན་དེ་སྐད་བཤད་ཡོད་མ་རེད། ག་གེ་བྱས་མི་འདུག་པ། ད་ཐུབ་ཡག་དེ་མི་དེ་ཡིན་དེ་རེད་པ། སྐད་ཡིག་མི་འདྲ་རེད་དེ་ཡིན་ནའི་མིའི་ཀླད་པ་དེ་ཡོད་པ་ཡིན་དུས་སྐད་བཤད་ཞིག་འདུག་པ། བྱས་ཙང་ངས་དེ་ཅིག་གི་སངས་རྒྱས་ཀྱི་བསྟན་པའི་རྗེས་སུ་ཞུགས་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་སྨོན་ལམ་བརྒྱབ་བྱས། དེ་ཡི་དེ་གི་ད་དོན་དག་ལ་ཅིག་ཕན་པ་ཞིག་སྒྲུབ་བསམ་པ་ཅིག་གི་བསམ་བློ་གཏོང་གི་ཡོད་པ་ཡིན་དུས་ཙང་ནས་ངས་ག་ཚོད་ཐུབ་ཐུབ་ཀྱི་འཛམ་བུ་གླིང་འདི་སྒང་ལ་ཡང་མི་ལ་ཕན་ཐོགས་ཅིག་བྱེད་ཀྱི་ཡོད་རེད། ཤེས་སོང་ཨ། བྱས་ཙང་ངས་མི་ཁུག་བཅད་ཡོད་རེད། ཤེས་སོང་ཨ། ད་ཁྱེད་རང་ཚོ་དེང་སང་དུས་ཚོད་ཁག་པོ་འདིའི་སྐབས་ལ་ཡ་ད་ང་ཚོས་དཔེར་ན་འདུག་ངས་ལབ་ན་མ་འགྲིག་པ་གང་ཡང་མི་འདུག་མགོ་ང་ར་ནས་བཟུང་བ་ཅིག་གིས་ང་ཚོ་བོད་མི་རིགས་ཚང་མ་ལོག་གི་བོད་བསྟན་སྲིད་ཉག་ཕྲ་བོའི་དུས་ཚོད་དེ་ཚང་མས་བྱས་རྗེས་བཞག་ཡོད་རེད། དཀའ་ལས་བརྒྱབ་ཡོད་རེད། ས་དེ་འདྲ་ཡིན་དུས་མི་ཚེ་དོན་དང་ལྡན་པ་ཞིག་བྱས་ཡོད་རེད། སོ་སོ་རྗེས་སུ་ཡི་རང་བྱས། ད་ཤེས་སོང་ཨ། མ་འོངས་པ་ལ་ཡིན་ནའི་ཚེ་རབས་ནས་ཚེ་རབས། འོ་ད་ངས་དེ་གི་ལབ་པ་ནང་བཞིན་རེད། དངོས་གནས་པའི་མི་བཟང་པོ་ཞིག་བྱས་ནས་ཨེ་ནི་སྤྱིར་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཐམས་ཅད་དེའི་ནང་ཚན་ནས་མི། དེའི་ནང་ཚན་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་བསྟན་པ་དེ་འགྲོ་བའི་དོན་དག་བྱེད་ཐུབ་ཡ་ཅིག་གི་སྨོན་ལམ་ཡག་པོ་རྒྱབ། ཨེ་ནི་ལོ་གསར་པ་འདིའི་རིང་ལ་ངས་ལོ་འདི་དོན་དང་ལྡན་པ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་ཤེས་སོང་ཨ། ལོ་རྙིང་པ་འདི་ནང་ལ་སོ་སོའི་མི་ཚེ་ག་འདྲ་ཞིག་བསྐྱལ་འདུག་ག་བསམ་བློ་ཞིག་བཏང་། ཨེ་ནི་ལོ་གསར་པ་འདི་དོན་དང་ལྡན་པ་ཅིག་གི་ལོ་ཞིག་སྐྱེལ་གྱི་ཡིན། མི་ཚེ་སྐྱེལ་གྱི་ཡིན་བསམ་པ་ཅིག་འདི་བྱེད་ཨ།